बुद्धं शरणं गच्छामि। धम्मं शरणं गच्छामि। सङ्घं शरणं गच्छामि। बुद्धं शरणं गच्छामि। धम्मं शरणं गच्छामि। सङ्घं शरणं गच्छामि। बुद्धं शरणं गच्छामि। དེ་ནས་བཅར་འདྲི་གནང་བ་ནང་བཞིན། ཨ་ནི་གསུང་ཆོས་ཀྱི་གྲ་སྒྲིག་འདི་ག་ཚོད་བརྒྱ་ཆ་ག་ཚོད་ཆགས་ཡོད་མེད། ད་ང་ཚོ་དུས་བསམ་བཏང་བ་ན་བརྒྱ་ཆ་60་70་བར་ལ་ཕལ་ཆེར་གྲུབ་ཚར་ཤག་ཨ་ནི་འདིའི་ནང་ལ་ད་རྐང་ག་རེ་ཟེར་དགོས་རེད། གསུང་ཆོས་ཀྱི་མི་མང་ཚོ་ལ་གྲ་སྒྲིག་ཞུ་ཡ་འདི་དབུ་གུར་རེད། དེ་ནས་གཟིམ་ཆོས་རེད། གསང་སྤྱོད། དེ་ནས་ག་རེ་ཞུ་དགོས་རེད། གཞན་དག་འདི་ད་གསུང་པར། འོ་འདི་གས་དེ། འདི་གསུམ་འདི་རྐང་གཙོ་བོ་གསུམ་འདི་རེད། འདི་གས་འདི་ད་ཕལ་ཆེར་ང་ཚོ་ཕྱག་ལས་ཚང་མ་ཅིག་གཙང་མ་ཅིག་ཏ་རིག་25་26་བར་ལ་ཚང་མ་ཅིག་གཙང་མ་སྒྲུབ་ཡག་གི་རེ་བ་ཞུ་གི་ཡོད། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། གསལ་བསྒྲགས་མང་པོ་ཐེབས་ཚར་རེད། 29། 30། 31་གསུང་ཆོས་རེད། ཨ་ནི་དེ་ནང་བཞིན་དེ་དང་སྦྲགས་ནས་སྨོན་ལམ་མཉམ་དུ་ཚུགས་གནང་རེད། ཨ་ནི་ཕྱི་ལོ་གསར་ཚེས་དེ་ལ་ཨ་ནི་སྐུ་མདུན་ལ་བརྟན་བཞུགས་ཕུལ་ཡ་རེད་བ། རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ནས། གསུང་ཆོས་ག་རེ་ཡོད་མེད་དེ་མི་དགའ་ལྡན་ཕོ་བྲང་གིས་མར་གསལ་བསྒྲགས་གསལ་པོ་ཅིག་གནང་ཡོད་རེད། ད་རེས་དེའི་གོ་སྐབས་སུ་ནས་ཞུས་པ་ཡིན་ནའི། 29་དང་30། 31་གསུམ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་དང་སྒྲོལ་མ་ཉེར་གཅིག་གི་རྗེས་གནང་འདུག་གནང་ཡག་གི་དུས་གཏན་འཁེལ་བསྡད་ཡོད་རེད། ཉི་མ་གསུམ་དེ། ཉི་མ་གཅིག་དེ་བརྟན་བཞུགས་རེད་བ། འདུག་གཏན་འཁེལ་ཡོད་རེད་ཞུ་ཡ་ཡིན། ད་མང་ཚོགས་ལ་ད་ག་རེ་ག་རེ་ཟེར་དགོས་རེད། ཁ་སང་སྔ་མ་ད་ང་ཚོ་བཀའ་མོལ་ག་རེ་ཡོང་གི་ཡོད་རེད་ཟེར་ན། རྡོ་རྗེ་གདན་ལ་ད་ལོ་གུར་རྒྱག་ཡོད་མ་རེད། ཁང་པ་རག་གི་ཡོད་དམ་མེད་དམ་ཅིག་སེམས་འཚབ་གནང་གི་ཡོད་རེད་བ། དེ་ངས་ཚར་ཁ་ཤས་ཞུས་ཚར། ཁང་པ་མ་རག་པ་ཅིག་ཡོད་མ་རེད། གསུང་ཆོས་ར་བའི་གི་གཡས་གཡོན་འདི་ཚོ་ནི་ཧོ་ཊེལ་དང་གེ་སི་རུམ་འདི་ཚོ་ཅིག་ག་ལ་གང་འཚམ་ཅིག་ཁེངས་ཡོད་ནའི། དེ་ནས་ཕར་ད་གོམ་པ་བརྒྱབ་ནས་སྐར་མ་ལྔ་དྲུག་བདུན་བརྒྱད་བསྐྱོན་པ་ན་ཀི་ལོ་མི་ཊར་1་ནང་ཚུན་ཚོད་མི་འབུམ་ཕྲག་ཕེབས་པ་ནས་ཁང་པ་འདང་ངེས་ཤིག་ཡོད་རེད། དེ་ཡིན་ནའི་དེ་རིང་ཁ་སང་ཁོ་ཚོས་ཀོ་བིད་ལ་ད་ལོ་གཉིས་ཁོ་ཚོ་ལ་དཔེར་ན་ཚོང་མ་ཚུགས་ཙང་ཁང་གླ་མཐོ་སེ་ལེན་གྱི་ཡོད་རེད་བ། དེ་བསྲི་ཚགས་གནང་ཡ་དང་དེ་ཅག་ཅོག་གནང་ཡ་དེ་དོ་བདག་སོ་སོ་གི་ད་འགན་འཁྲི་ལས་འགན་རེད་བ། འདུག་སེ་བྱས་ནས་ཁང་པ་བཞེས་ཡ་རེད། ཨོ་ད་ལྟ་དེ་རིང་བར་དུ་ཆོས་ཞུ་བ་བཅར་མཁན་12968་འདུག་ཆ་ཚང་ད་ལྟ་འདི་ནང་ལོགས་ལ་ད་རྒན་འཁོགས་བྱས། ཕྱི་རྒྱལ་ལས་སྐྱོར་བྱས། གྲྭ་བཙུན་བྱས། ཨ་ནི་འདི་ཆ་ཚང་ཡོད་རེད་འདི་ནང་ལ། ད་སྡེ་ཚན་དབྱེ་བ་ཕྱེ་བས་ན་འདི་ནང་ལ་དང་པོ་ང་ཚོ་གི་ཕྱི་རྒྱལ་བ། ཕྱི་རྒྱལ་ཕེབས་རྒྱུ་ད་འདི་ནང་ལ་ཕྱི་རྒྱལ་བོད་པ་ཡོད་རེད། ད་འདི་ནང་ཕྱི་རྒྱལ་ཕེབས་རྒྱུ་འདི་885་འདུག་བསྡོམས་པས་ད་ཕོ་མོ་བསྡོམས་པས་885་འདུག་འདི་ནས་རྒན་འཁོགས་ད་ལྟ་ཕོ་མོ་བསྡོམས་པས་1659་རེད་ཤག་དེ་ནས་གྲྭ་བཙུན། ད་གྲྭ་བཙུན་འདི་7619་རེད་ཤག་ཡིན་འདི་ལ་ང་ཚོ་ད་ལྟ་དགུང་ལོ་60་ཡན་ཐབས་འདི་ག་བཟོ་དགོས་རྒྱུ་མཚན་ག་ན་དགུང་ལོ་60་ཡན་ཐབས་ཡང་དེ་སྐུ་གཟུགས་མ་བདེ་མཁན་དེ་འདྲ་ཡོད་ན་ང་ཚོ་གི་བསྡད་ས་དམིགས་བསལ་བྱས་ནས་འདི་ཕུལ་བ་བྱས། འདི་བྱེད་ཀྱིན་འདི་ང་ཚོ་ད་ལྟ་དགུང་ལོ་60་གི་མན་ཞིག་རེད་བ། འདི་མན་འདི་ལ་ང་ཚོ་གི་བསྡད་ས་ཡང་ཁ་ཁ་བཞག་བྱས། འདི་ནང་ལ་ང་ཚོ་གི་ཀ་ཁྱོན་དགོས་མེད། ཧི་མ་ལ་ཡ་ཚུགས་ཀྱི་རེད། ང་ཚོ་བོད་རིགས་ཚུགས་ཀྱི་རེད། འགྲིག་རེད། ཕྱག་འཁྱེར་རྙིང་པ་འཁྱེར་ཡོད་ན་ཕྱག་འཁྱེར་རྙིང་པ་ཁོ་རང་ཨང་གྲངས་ཡོད་རེད། ཨང་གྲངས་དེ་ང་ཚོ་འདི་ད་ང་ཚོ་ཀམ་པུ་ཊར་ནང་ཕར་གློག་ཀླད་ནང་ཕར་བླུགས་ན་ཁོ་རང་གི་ལོ་རྒྱུས་དེ་ཤར་ཡོང་གི་རེད། རྙིང་པ་འཁྱེར་ཡོད་ན་ཡག་ཤོས་དེ་རེད། ང་ཚོ་ལས་ཀ་བྱེད་དེ་ཚང་མ་ཁོ་རང་ལ་དུས་ཚོད་མ་འགོར་བ། དེ་རྙིང་པ་འཁྱེར་ཡོད་ན་ཡག་ཤོས་དེ་རེད། ཆོས་ཞུ་བ་ལ་དེ་ང་ཚོ་རེ་དེ་ད་འབོད་སྐུལ་ཆེ་ཤོས་དེ་ཁ་པར་དེ་འཁྱེར་མ་ཡོང་རོགས་བྱེད། ཁ་པར་དེ་ད་ང་ཚོ་ཡང་ཁ་པར་སྤྱོད་ས་མེད་དུས་ག་ལ་ཁ་པར་འཁྱེར་ཡོང་ན་ཡང་སྤྱོད་ས་མེད། ཡང་བརྡབ་གསིག་ད་ཀོ་ཆོས་ཞུ་བ་ཚང་མ་བརྡབ་གསིག་ཆགས་འགྲོ་ར། ཁ་པར་དེ་འཁྱེར་མ་ཡོང་རོགས་བྱེད། ང་ཚོ་འདི་ཞུ་ཡ་ཡིན། དེ་རིང་ང་ཚོ་དེ་ནམ་རྒྱུན་དང་མ་འདྲ་བར་ང་ཚོ་གིས་ག་རེ་བྱས་ཡོད་ལབ་ན། དེ་རིང་ང་ཚོ་གི་ཀར་ཆ་ཚང་ནང་ལོགས་ལ་སོ་སོ་རྒྱལ་སྒོ་ཨང་གྲངས་བྲིས་ཡོད། ཀར་དཔེ་བྱས་ན་ད་འདི་འདྲ་བོ་ཡིན་ན་རྒྱལ་སྒོ་ཨང་གྲངས་འདི་ནས་འཛུལ་ཡ་རེད། ཀར་འདི་རིགས་འདི་རིགས་ཟེར། ཀར་ཆོས་ཞུ་བ་ཚང་མ་ལ་ང་ཚོ་ཀར་ཁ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 ་ཕུལ་ཡོད། རྒན་འཁོགས་ལ་ཁ་ཁ། གྲྭ་བཙུན་ལ་ཁ་ཁ། ཆ་ཚང་ལ་ཁ་ཁ་ཕུལ་ཡོད་རེད། ཨ་ནི་ཀར་གྱི་དེ་ཟུར་དེ་ལ་ང་ཚོ་གི་ཀར་གྱི་ཨང་གྲངས་དེ་བྲིས་ཡོད། རྒྱལ་སྒོ་ག་རེ་ཡིན་ན་རྒྱལ་སྒོ་ག་པར་འཛུལ་ཡ་ཡིན་ན་དེ་རྒྱལ་སྒོ་ཨང་གྲངས་དེ་ང་ཚོ་ད་རིང་དེ་ལ་ང་ཚོ་དམིགས་བསལ་ཞིག་གསར་པ་ཅིག་དེ་བཀོད་ཡོད། ཐུགས་རྗེ་གནང་།